སྣབས་ཆུ་བཟོ་བ་རེད་ཡ། རེད། དེ་རིང་ཁྱོད་ཆི་ཟིག་སྣབས་ཆུ་བཟོ་ཨེ་རེད། དེ་རིང་ཁྱོད་ཆི་ཟིག་སྣབས་ཆུ་བཟོ། ང་སྣབས་ཆུ་ཤ་བཟོ་ནི་ཤ། ཤ། ཤ། ཨོ་ཤ། ཨོ་རེད་རེད་རེད། ཞིམ་ཨེ་ཞིམ་གོ། ཡ་མཚན་ཟིག་ཞིམ་གོ། ཨོ་རེད་རེད་རེད། ཁྱོད་ཟ་མ་ལས་ཤེས། ཟ་མ་ལས་ཤེས། ཁྱོད་ནི། You have to say my language or not? ཁྱོད་ངས་བཤད་ནོ་གོ། ཁྱོད་ངས་བཤད་ནོ་གོ་གི། གོ་གི། ཁྱེད་ཀྱི་ལབ་ད་གོ་གི། ཟེར་ཡ་འདྲི་རྒྱུ། ཨོ་ཡ། མ་གོ་ཚོད། གོ་མ་ད་བ་ང་གོ། ཁྱོད་རྒྱལ་ཁབ་གང་ནས་རེད། ཁྱོད་རྒྱལ་ཁབ་གང་ནས་རེད། ང་པ་ཤི་གི་རེད། པ་ཤི་ནས། ཨོ། གུ་རུ་རིན་པོ་ཐག་ཟི་རིང་གི་སྙིང་རྗེ་རེད། ཨོ་སྙིང་རྗེ་རེད། ཨོ་གོ་ཐལ། ཁྱོད་ངར་བ་ཟིག་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱོད་དགའ་པོ་དཀར་པོ་ཡོད། དགའ་པོ་དཀར་པོ་མེད། དགའ་པོ་དཀར་པོ་མེད། ཨོ་རེད་རེད་རེད། ད་དགའ་པོ་དཔེ་བཞག་ན་ཁྱོད་དགའ་པོ་དཀར་པོ་ཡོད་ན་རེད། ད་ཁྱོད་དགའ་པོ་ཁྱོད་དགའ། དགའ་གོ། དགའ་པོ་ལོ་ལོན་སོང་ན་དགའ་གོ། ཨོ་དགའ་པོ་ལོ་ལོན། ཨོ་རེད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 ། དགའ་པོ་ལོ་ལོན་རེད། དགའ་པོ་ལོ་ལོན་རེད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 ། ཨ་རེད་རེད་རེད། དགའ་པོ་རྗེས་མ་ལོ་80་90་100་ཐོན་དེ་ལོ་ལོན་ལོ་ལོན་ཟེར་རེད་དེ་ད་རུང་དགའ་གོ། You become so old, like 80, 90 also like. རེད་རེད་རེད། ད་ཁྱོད་ཅི་ཟེར་རེད། Good wife, what do you say? ཁྱོད་དགའ་མོ་བཟང་བོ་རེད། ཁྱོད་དགའ་མོ་བཟང་བོ་རེད་ཡ། ཡིན་གྱི་རེད་གོ། Yeah, maybe. Yes, I am. ཁྱོད་དེ་རིང་ཞ་ཞི་མེད་དོ། ཞ་ཞི་ཡོད་ན་རེད། ད་ཁྱོད་ཞ་ཞི་ཞི་ལ་དགའ་ད་ཞི་མོར་དགའ། ཁྱད་པར་ཟིག་མེད། ཨོ་རེད་རེད་རེད། ཁྱོད་དགའ་པོ་ཨ་མ་ཞ་ཞི་ཞི་ལ་དགའ་ཞི་མོར་དགའ། ཁྱད་པར་ཡོད་ཀྱི་མ་རེད་གོ། ད་ང་བཟོ་གི་ཞ་ཡི་ཞི་ལ་ཞི་མོ་ཟིག་ཁྱད་པར་ཡོད་ཀྱི་མ་རེད། ཁྱད་པར་ཡོད་ནི་མ་རེད། Doesn't matter. ཨོ་རེད་རེད་རེད། ཁྱོད་དགའ་པོ་ཅི་ཟེར་རེད། Singer, how to say? གླུ་བ་རེད། ཁྱོད་དགའ་པོ་གླུ་བ་རེད། གླུ་བ་རེད། གླུ་བ་རེད། དྲ་ཚིགས་ཟེར་ན་ཨེ་ཤེས། ཨོ་རེད། ད་ཁྱོད། ཨོ་ལ་ཁེ་ཨ་ཁེ་ཨ་ཁེ། དྲ་ཚིགས། དྲ་ཚིགས། དྲ་ཚིགས་ཟེར་རེད། དྲ་ཚིགས་མིང་མྱང་རེད་ཡ། Singer. ཁྱོད་དགའ་པོ་མྱང་ཅི་ཟེར་རེད། Singer. དྲ་ཚིགས། དྲ་ཚིགས། ཨོ་དྲ་ཚིགས། ཁྱོད་དགའ་པོ་ལོ་ཟེར་ལོ་ད་ཅིག་ཟེར། དགའ་པོ་མེད། ཁྱོད་གླུ་ལེན་ཤེས། གླུ་ལེན་མི་ཤེས་གོ། ངའི་དགའ་པོ་གླུ་བ་རེད། ང་གླུ་བ་མ་རེད་གོ། ད་ཁྱོད་ཅི་ག་མི་ཤེས། ཁྱོད་དགའ་པོ་གླུ་བའི་གླུ་ལེན་ཤེས་ན་རེད། ད་ཁྱོད་ཅི་ག་མི་ཤེས་ཡོ། ཅི་ཁྱོད་དགའ་མོ་ཤེས་ཆ་ག་ཁྱོད་ཤེས་ནི། རེད་ཡ། ངས་གླུ་ལེན་ཤེས་ད་ནི་དགའ་མོ་གླུ་ལེན་ཤེས་ན་རེད་ཡ། ངས་ཟ་མ་ལས་ཤེས་ནི་དགའ་མོ་ཟ་མ་ལས་ཤེས་ན་རེད་ཡ། ཨོ་ད་ནི་ང་གི་ཁྱོད་གླུ་ཟིག་ལེན་ད་ད་ག་ངས་གླུ་ལེན་ན་རེད། ད་ནི་གླུ་ལེན་མི་ཡོད་གི། ད་ཁྱོད་དགའ་པོ་གླུ་ལེན་ཧ་ལས་པ་ཟིག་ཡོད་གི་རེད་ཡ། ཁྱོད་གླུ་ལེན་ཤེས་ག་ངས་ཁྱོད་གླུ་ལེན་ས་རག་ཐལ་གོ། You like what you Yeah, I hear your singing. ཡ་གླུ་ལེན་ཤེས་དང་མེད་གི། ནི་གླུ་ལེན་མེད་གི་ན་ཀ་ཅི་ཀ་ཅི་ཤེས་མ་མ་མི་ཤེས། ད་ཁྱོད་དགའ་པོ་ཅི་ཟེར་རེད། གླུ་བ་རེད། ད་ཁྱོད་དགའ་པོ་གླུ་ལེན་ཧ་ལས་པ་ཟིག་ཡོད་གི་རེད་ཡ། ཨོ་ཡ་ཨོ་ཡ། དེ་མི་རེད། ད་ངས་ཡང་ཀི་ཏི་ཀི་ཏི་ཙི་ག་ཙི་ག་མི་མི་ཤེས་གླུ་ལེན་གླུ་ལེན་རྒྱུ། ཨོ། ད་ཁྱོད་ཕྲུ་གུ་དེ་ཁྱོད་ཕྲུ་གུ་དེ་ཁྱོད་དགའ་པོར་ལྡང་གི་ཡོད། ཅི་ཟེར་ནི། ཁྱོད་ཕྲུ་གུ་དེ་ཁྱོད་དགའ་པོ་ཡག་ཤ་ཀོ་ཡོད་ཟེར། ཨོ་ཤ་ཀི་མེད་གོ། ཁྱོད་དགའ་པོ་ཕྲུ་གུ་དེ། ཁྱོད་དགའ་པོ་ཕྲུ་གུ་དེ་ཁྱོད་ལྡང་གི་ཡོད། ཁྱོད་དགའ་པོ་ཕྲུ་གུ་ནི་ཁྱོད་ཨ་ལང་གི་ཟེར་ཨ་ཤ་ཀི་ཟེར། མི་ཤ་ཀི་གོ། དགའ་མོ་སྐྱེས་ཟིག་ཟབ་ཟང་གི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 ། དེ་ཡང་མ་ཧ་ལས་པ་ཟིག་ཟིག་ཨ་མ་ཅང་གི་ཟང་གི། ད་དེ་ཅང་པོ་ང་དེ་ཅང་པོ་ཤི་གི་ཟང་གི། ཨ་མ་ཅང་གི། ད་ཁྱོད་ཅི་ག་ཁྱོད་དགའ་པོར་དགའ། དགའ་པོ་ལ་དགའ་ས། དགའ་པོ་ཁེ་ཤི་ག་ད་དགའ་པོ་ད་མྱི་ཀུན་པོ་ད་ཁིར་གི་ལུས་པོ་བཏང་ན་ཡོད་ཚད་ཀུན་པོ་དགའ་ག་དགའ་ཡ། འདི་ང་དགའ་པོ་ཟེར། ཁྱོད་ངའི་དགའ་པོ་སྟོན་ད་གོ། ཨོ་ཡ། ཡ་ཡ་ཡ། དགའ་པོ་སུ་ཧན་སོང་། ཏུ་ག་གཞན་པ་ཡོད་ག་ད་ཅི་དགའ་པོ་རེད། ག་རེད། ཨ་རེད། ངའི་དགའ་པོ་རེད་ད། ཨོ་ཧོ། བླ་མ་མཁྱེན། ཧ་ལས་པ་དེ་ས་རེད་རེད་ཨོ། ཡ། རེད་ཡ། ཨོ་ཧོ་ཧོ། ཨོ་མ་ཅང་གི་དེ་རེད་ཨོ། ཁྱོད་དགའ་པོ་འཕྲོག་ཅིག་བསམ་པ་ག་ཡིན་གོ་ཨ། ཤི་གི་ས་རེད་རེད་ཨོ། ཨ་རེད་ཡ། ཨོ་ཧོ་ཧོ། བླ་མ་མཁྱེན་ནི་དེ་རེད་ཡ་དེ་རེད། ཨ་ཡོ། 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 ངར་གི་ངར་གི་འོ་མ་ཅང་གི་ད་རེད། ད་ཁྱོད་ཅི་ཟེར་རེད། What can I ask question? ཁྱོད་ལྭ་བ་སེར་ག་ཅི་ཟེར་གོ། ཁྱོད་ལྭ་བ་སེར་ག་ལྭ་བ། She also husband. མ་ཟེར། ཨོ་ལྭ་བ། ལྭ་ཡིན་ཁ་ན། ལྭ་བ་འོག་གི་ལྭ་བ་ལྭ་བ་དུ་བི་ལྭ་བ་ཤེར་ཏིན། ད་ལྭ་བ་དཀར་པོ་དུ་ག་དཀར་པོ། དཀར་པོ་ལྭ་བ་དེ་དེ་གོ་གོ་ཏོ་ཤ་ན་མོ། རི་ཤི་གི་གོ་ཏོ་ཨོ་ཏོ་མི་ར། ངར་གི་དཀར་པོ། ངར་གི་དཀར་པོ་ལ་ལེ་ནོ་ཡན་ཆི་ཡག་ནར་གོ། ངར་གི་དཀར་པོ་ལ་ལེ་ནོ་ཡན་ཆི་ཉིན་ནར་གོ་ཡན་ཆི་ཡག་ནི་རེད། She has been singing so nice. རེད་ཡ། དཀར་པོ་དཀར་པོ། ཨོ་ཡ་ཁྱོད་ཁོམ་པ་ཡོད་དེ་ཁྱོད་ཟི་ཏོ་ད་ཡན་ཆི་ཟི་ཉིན་ནི་རེད། ཨོ་རེད་རེད་རེད། ད་དེ་རིང་ཁྱོད་དཀར་པོ་ཁྱིམ་ན་ཡོད། དེ་རིང་དཀར་པོ་འཇམ་ན་མེད་དཀར་པོ་ལི་ལི་ལི་བཟོ་ན་འོ་ད་ངི་ཉིན་ཁ་བསྡད་དགོས་ད་ཐོག་ད། ཨོ་ཨོ་ཨོ་དེ་རེད་དེ་རེད་དེ་རེད། ཨོ་ཧོ་ལམ་མམ་ཁྱེད་ཁྱོད་དཀར་པོ་རིན་ཐང་ཆི་མོ་ཟེར་རིན་ཐང་། ལི་མི་ལི་མི་དོག་ལི་མི་185ཡོད་ནི་རེད། ཨི་མི་པ། ཝའོ། ཝའོ་ཡིན་ཟེར། ངའི་ཁ་བརྡ་ཤི་ཝའོ་རེད་ཡ། ཨོ་ཡ་ཅི་ཟེར། ཟེར་རང་ནི་རེད། ཧ་ལས་པ་ཟེར་ཡག་གི་རེད་ས་རེད་ཡག་རེད་ཡ། ས་རེད་ཡག་ཟེར་ཡ་མཚན་རང་གི་རེད་ཡ། ཅི་ཟེར་ལ་ལ་ལན་ཤི་ནི་རེད་ཨོ་ཧོ་ཧོ། ཁྱོད་དཀར་པོ་ཟ་མ་ལེ་ཤི། ཟ་མ་ལེ་ཤི་ཟ་མ་ལེ། ཟ་མ་ལེ་ཤི་ཡ། ཁྱོད་དཀར་པོ་ཟ་མ་ལེ་ཤི་ནི་རེད། དཀར་པོ་ཟ་མ་ལེ་ནི་ཤི་གི་ཞིམ་ནི་རེད་ཡ། ཝའོ། ད་ཨོ་མ་ལྗང་གི་ཁམས་ཚེར་མའི་ལམ་མམ་ཁྱེད་ཆོ། ཁྱོད་དཀར་པོ་ལ་ལེ་རེད། ཨོ་རེད་དེ་ནི་དཀར་པོ་རེད། ད་ཆི་ཟེར་རེད་ད། ཚོར་བ་ནི་ཆི་མི་ཟེར་རེད། ཉི་མ་ཤི་བ་ད་རེད། ད་ཁྱོད་ལི་ག་ཡག་གི་རེད། ད་ཁྱོད་དཀར་པོ་ལི་ག་ཡག་གི་རེད། ད་ཨོ་མ་ལྗང་གི་ཉི་མ་ཤི་ཡ། ད་ཁྱོད་ཧ་རི་བ་ཟི་ཡག་གི་རེད། ད་ཆི་ཟེར་རེད། ཁྱོད་དཀར་པོ་ཧ་རི་བ་ཟི་ས་རེད་ཡག་གི་རེད། ཡིད་ཟེར་གི་གྲོགས་མོར་གཞན་པ་ཞིག་ཁ་ཟི་ཁ་ཉན་གི་རེད། Friend me, okay, they are so beautiful. ཆུང་མ་ཡག་གི་ ཆུང་མ་ཡག་གི་ཆུང་མ་ཡག་གི། ཆུང་མ་ཡག་གི། དགའ་མོ་ཡག་གི་མི་དགའ་མོ་ཡག་གི། ཨོ་ཡ་རེད། ང་ཡག་ནི་མ་རེད། ཡ་ཡི་ག་ཆུ་ཆུ་ངོ་ཉག་ཤི་ཡག་གི། མི་ཤེས། མི་ཤེས། ཆོས་ཡག་གི་ཆོས་ཡག་གི། ཡི་ག་ཆུ་ཆུ་ན་ཤི་གི། ང་ཆུ་ད་ཆི་ཟེར་རོ། ན་ཀྱ་གོ་རེ་རོགས་པ་ཆེ་དེ་ལ་ཟེར་གི། མི་ན་ཤི་གི་ན་ཤི་གི་ཟེར་ཆ་མི་ཉན། ངར་སྐད་ཀྱི་ངར་སྐད་ཀྱི་འདི་དག་དང་ཆེ། ངོ་མ་ཆེ་ཤི་གི། ངོ་སི་མ་རུ་ལོག་གི། ནི་དགའ་མོ་ཡག་གི་རེད་ཨ། ཁྱོད་དགའ་མོ་ཡག་གི། ཁྱེད་ཀྱི་སེམས་ནང་ཁྱོད་དགའ་མོ་ཡག་ཟིག་ཡོད་ནི་མ་རེད། ངར་གི་སེམས་ནང་ངར་གི་དགའ་པོ་ཡག་ཟིག་མེད་གི། ང་ངོ་མ་ཅན། དགའ་པོ་ཡག་གི་ན་ཅི་ཟེར་ལོ། ཧ་ཟེར། ཁོ་ཤ་ཤ་ཨེ་ཟེར་ཟེར་ཏེ། ཨ་རེ། དེ་མི་ཟེར་ཨ། མི་ཟེར་གི་ནི། ནི་སྐབས་འདི་དགའ་མོ་སྐབས་འདི་ཡིན་ན་ར་ཁྱོད་དགའ་པོ་ཡག་གི་ད་ང་མ་ཡག་གི། ཁྱོད་ཟེར་རེ་ཡི་གྲོགས་མོ་ཁྱོད་ཡག་གི། ཨ་གི་དགའ་པོ་ར་ཡག་གི། ཁྱོད་ར་ཡག་གི་ཟེར་རེ་ཁྱོད། ཟེར་གི་མ་རེད། ཁྱོད་ཡག་གི་ཡག་གི། ད་འདི་ནི་you ask your that your ང་ཆེ་བ་ཁྱོད་ཨ་ནེ་ཆེ་བ་ཡོད། ཁྱོད་ཨ་ནེ་ཆེ་བ་ཡོད། ང་ཁྱོད་ཨ་ནེ་ཆེ་བ་ཡོད། ད་ང་ཡག་གི་ད་ཁྱོད་ཞི་ལི་ཡག་གི། ཁྱོད་མ་རེད་གི་ཞི་ལི་མེད་ན་མྱུ་ཟིག་མེད་གི། ཁྱོད་ཞི་ལི་ཡག་གི་ཁྱོད་ཡག་གི་ཟེར་ནི། ཨོ་ཡ། ཨོ། ཞི་ལི་སྐྱེར་ཁ་ཟེར་རེད་ད་གི་གཉིས་ཀ་ཡག་བུ་བུ་ད། ད་བ་ད་ད་བ་ད་བ། ད་བ་གི་ད་བ་གི་ཁ་དེ་ཅི་ད་བ། ཁ་དེ་ཅི་ཁ་དེ་ཅི་ཁ་དེ་ཅི། How long got married? They already say, right? Yeah, I'm just falling in love near to marry. ད་ཁྱོད་ཅི་ག་ཁྱོད་ཨམ་དུ་ཁྱོད་ཨམ་དུ་མ་རེད། ཁྱོད་ཕ་ཡུལ་གང་གི་རེད་ཁྱོད། ང་ཕ་ཡུལ་མངའ་རིས་རེད། མངའ་རིས། བོད་ལྗོངས་ས་ཟིག་རེད། མངའ་རིས་དཀར་མཛེས་རེད། མངའ་རིས། དཀར་མཛེས་མ་རེད། དཀར་མཛེས་ཟེར་ན་སི་ཁྲོན་ས་ཟིག་རེད། ང་བོད་ལྗོངས་ས་ཟིག་རེད། ཤིས་ཙང་དུ། ཤི་ཙང་ཨོ། ཨོ་ཁྱོད་ཤི་ཙང་རེད། ཁྱོད་རྒད་པོ་སི་ཁྲོན་རེད་ཡ། སི་ཁྲོན་ཨ་མདོ་སི་ཁྲོན། མ་རེད། ཀན་སུའུ་རེད། ཀན་སུའུ། ཀན་ལྷོ་ཕྱོགས། མ་ཆི་ཀན་ལྷོ། མ་ཆི། མ་ཆི། མ་ཆི་སྐྱིད་ནི་རེད། ཁྱོད་དེ་གི་འགྱོ་ཉི་ཟི་མེད། ཨོ་ཡ་ཁྱོད་ཁོམ་དེ་མ་ཆི་ཁྱི་གཉིས་མ་ཆི་ཤོག་ད་ཡ་མཚན་སོར་ནི་རེད། ཡར་ཁ་ཤོག་ད། ང་མ་ཆི་ཡོང་མྱང་འདི་ཡོང་མ་མྱང་ཡེ་མྱང་ཇི། དེ་རེད། ཨར་ཆ་ཐག་ཉེ་ནི་རེད། ད་གི་ཡོང་ད་ཡ་མཚན་སོར་ནི་རེད་གོ་ཡར་ཁ། སྔོན་ཆད་སྔོན་ཆད་ང་ཡང་ཟིག་གི་མ་ཆི་གི་གྲོགས་པོ་མང་པོ་མང་པོ་ཡོད་ནི་རེད། ཆ་ཟེར་རོ། སྙིང་རྗེ། ཁྱོད་རྒད་པོ་ཕ་ཡུལ། ཁྱོད་རྒད་པོ་ཕ་ཡུལ་ས་ཆ་ཡག་གི་རེད་ད། ཁྱོད་ཕ་ཡུལ་ས་ཆ་ཡག་གི་རེད། རྒད་པོ་ཕ་ཡུལ་ལ་རྒད་པོ་ཕ་ཡུལ་ཁེར་ཁ་ཡང་ཆི་ཟིག་གི་རེད། དེ་མི་ཡུལ་ལྗོངས་མཛེས་ས་ཅན་པོ་ཡོད་ནི་རེད། ཁྱད་ཆོས་འདྲ་ཡོད་ནི་རེད། ད་གི་ངར་ཁི་ཕ་ཡུལ་འདྲ་ཟིག་གི་ངར་ཁི་ཕ་ཡུལ་ཁེ་མཛེས་ལྗོངས་ཁེ་དེ་མི་ཁྱད་ཆོས་ཡོད་ནི་རེད། རེད། སུ་ར་ཅི། ཁྱེད་ཀྱི་རྒྱལ་ཁབ་ཀྱི་སྐྱེ་ག་ད་ཀྲུང་གོའི་རྒྱལ་ཁབ་ཀྱི་ཁུར་ཚུ་ཀྱོག་པ་ཟིག་གི། ད། ངའི་ཆ་ཁ། ངའི་ཆ་ཁ། རྒྱ་གར་ད་དེའི་བལ་ཡུལ་ཅན་པོ་ཐག་ཉེ་ནི་རེད། འགྲམ་ན་ནི་རེད། Near to neighbor and in the India. The border, right? Yeah, neighbor. Oh, རེད། ང་ཐག་རིང་ནི་རེད། ངའི་ཁེ་ཡེ་བ་ད་ང་འདི་ན་ཐག་སྤྱི་ལེ་2000་3000་ཟིག་ཡོད་ནི་རེད། སྟོང་ཚོ་ཧར་ཅི་གསུམ་ཡོད་ནི་རེད། Wow. ཨོ། ཞིག་མང་གི། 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 ཁྱོད་སྟོང་ཚོ་ཆི་ཡོད་ནི་རེད། ཧོ། ངི་སྟ། རྒྱན་གི་ཁྲི་གི་ད་ངར་ལྟ་མ་མྱང་ཡེ། ཡམ་ཚི་ཐག་ར་པ་ཤི་ཟི་ས་ཡི་ས་ཟིན་ཐ་པ་ཤི་ཟི། པ་ཤི་ཟི་ཡམ་ཚི་ཐག་རིང་ཐ། ཡམ་ཚི། ཆིག་ཨོ་རེད། ད་ཁྱོད་ཅི་ཟེར་རེད། ད་གི་ད་གི། ཁྱོད་ལ་ལས་མི་ཤི་ཡ། ཨི་ཏཱ་ལི་ད། ཨི་ཏཱ་ལི་མ་ཟི་གོ་པ་ཤི་ནི་ཟི་ཨ་ལ། ལ། ཙི་ག་ཙི་ག་ཤི་ཡ། ད་ཁྱོད་ཧྥུ་ཁུ་དི། ཁྱོད་ཆེ་ཁི་ཡོ། ད་དེ་ཡོད་གོ། ཐབ་ཐོང་ད་དེ་ཡོད་ད་རེ་ཅི་ཟེར། ཁྱོད་ཧྥུ་ཁུ་དི་ད་ཁྱོད་རྡང་ཁེ་མེད་ད་ཅི་ཟེར། ཁྱོད་པ་ལ་པ་ལ་སྐབས་དེ་ཡོད་ན་རེ་ད་ཅི་ཟེར། You can skip silent, how to say? But when you get angry, you are ཁྱོད་ཧྥུ་ཁུ་དི་ཁྱོད་པ་ལ་པ་ལ་ཟེར་ཟེར་གི་ཡོད་ད་ཁྱོད་རང་འཇམ་པོ་ཡོད་ད་དོ། ཆི་ཟེར། ཁྱོད་ཧྥུ་ཁུ་དི་ཁྱོད་འཇམ་པོ་ཡོད་ད་དོ་དེ་ཁྱོད་ཧྥུ་ཁུ་ཡོད་ད་དོ། ཧྥུ་ཁུ་ཟེར་ན། ཧོ་ལང་། ཧོ་ལང་བསྡད་དོ་དེ་ཞིག་བསྡད་དོ། ཨོ་རང་གི་བསྡད་དོ་གོ་ཧོ་ལང་མེད་གོ་དོ་མེད་ཧོ་ལང་ནི་མ་རེད། ཨ་ཅི་ཟེར། དོ་མེད་ཧོ་ལང་ནི་མ་རེད། པ་ཤི་ན་མི་ཀྲུ་སི་ཨོ་རེད་རེད་རེད་པ་ཤི་ན། ཨོ་ཀང་ན་མི་ཇོ་ཡ། ཧ་ས། 1600 ཨོ་16000། འདིར་མི། སྤྱི་ལེ། ཨོ་ཡ་སྤྱི་ལེ། 1600།